ད་དེ་རིང་ར་འདུ་ཚང་མ་ཚར་ཤག་ཨ་ནི་ཤར་ལེ་ལེན་པ། ངའི་ནང་མི་ཚང་མ་དེ་རིང་ཕྱི་ལོགས་འགྲོ་དགོས་ལ་ཚང་མ་ཤར་ལེ་འཛོམས་དགོས་ལ་ས། ང་རང་ཉལ་ཕྱི་ལོགས་ཐོན་ན་ར་ད་ལྟ་ཁ་ལ་ཅར་ཅར་ཉོས་ཡིན་ན་མི་སི་ན་ང་ཚོའི་མི་ས་སོང་ལེ་ས། སི་ན་གི་ལེ་སོང་། ང་ར་ཁ་ཡོད་སྐོམ་སོ་ཆུ་ཉོས་ཡང་ཡོད་ཆུ་ཚ་བོ་ཚ་བོ་རེད་ཤག་ཡིན་མ་གཞི་ནས་ཆུ་ཉོས་ཡིན་ད་ཡ་མི་གཉིས་ད་ཡིན་ད་ཆུ་ཐོན་ཅི་མི་དགོས་ཤི་ཐུ། Oh my gosh. སྒུག་དེ་ཡིན་པ་མེ་ཏྲོ་ཏྲོ་ས་དེ་ཡ་མི་ན་ནི་ཏོག་ཐེངས་མ་ཤིས་ནས་མི། Finally འགྲོ་ཡ་ཤག་ཁྱོད་ཚོ་ག་ཡེ་དེ། ད་ང་ཚོ་ཡ་པཱ་ལགས་ཨ་ཅེ་ཡ། ཅ་ཅར་ད་ག་ལེར་ད་ཡོ། སི་པི་ཀར་ཡ་ཉི་མ་སེམས་པ་ཤོར་དེ་གི། དོ་ཡོང་ཤི་དོ་མ། ཨ་ལེ། ཡ་གུར་ཕེག་ཊི་རི་ཨ་ཅག་གི་ཨའི་སི་ཀྲིམ་བེ་སི་རེད། ཞིམ་པོ་ད། ཡ་ཇེ་པུ་ར་ཇེ་ལ་སི་ཇེ་ཡ། ལ་སི་ཀྲོ་ཀན་སི་ལེམ་འདི་ནམ་ལ་ལ་སི་ཇེ་ཡ། འོ་འདི་ཀྲོ་ཀྲོ་ནི་ལ་སི་དེ་ཕྲོ་ཛན་ཇེ་ཡ། ཁ་ནང་སླེབས་པ་དང་ཞུ་འགྲོ་གི་འདུག་ཞིམ་པོ་འདུག་ག་འདྲ་འདུག་ཁ་ནང་སླེབས་པ་དང་རང་ཞུ་འགྲོ་གི་འདུག་ཞིམ་པོ་འདུག་ང་ཟ་མི་རེད་པ། ང་ཨེ་འདྲའི་ཕན་མེད་ལ་རྒྱུན་རིང་པོ་ཞིག་འགྲོ་ར། ང་རྒྱུན་རིང་པོ་ཞིག་ཟ་ར་འོ་ནི་ཟ་ཧོ་མ་ཟ་ཡ། ཨ་ཡི། ཁ་ལག་རེད། ང་ཟ་ན་མ་ཆི་མ་ཆི་བ་བལ་ཊི་གཏོང་ཡ་ལེན་པ། མིལ་ཀི་ཊི། ད་ལྟ་ང་འདི་ཉོས་ཡིན། ཆ་བ་རྒྱ་དེ་ཞུ་ཡ། ཆུ་གི་མ་བདེ་བོ་སམ་སོང་། Oh my gosh. Cheers. ཨ་ནི་ད་ང་ཚོ་བལ་བིལ་ལ་ཡིན་ཡ། བལ་བིལ་ལ་ཀེག་ཟ་ས་ཞིག་སྟོན་ཤག་སི་ཊོ་རི་འགྲོ་ནང་ལ། ཨ་ནི་འདི་ངས་འདིར་འགྲོ་ཡིན་ཡ་ཟ་ཡིན་ཡ་ཡོད་ཞིམ་པོ་འདུག་འདི་ཚོ་བློག་རུ་བཟོས་ཡ་རང་མ་ཟ། ཁ་ན་ང་ཡ། ཁ་ཐང་ནི་བློག་ཕྱེད་ཀ་ཕྱེད་ཀ་ཨེན་ཌིང་ཅེ་མི་ཡོད་ཤི་ད། མགོ་ནས་ཟ་ག་ལེན་པ་ཀེག་དེ། ཁྱེད་ཚོ་ངས་སྟོན་འོ་བསམ་ས། ཨ་ནི་ཀེག་འདི་ཚོ་གོང་ཡོད་ཁྱེའུ་འདུག་ཨ་ནི་ཨེ་ཕོར་ཌེ་བལ་རེད་ར། དཔེ་ཞིམ་པོ་འདུག་འདི་ཚོ་ང་ཚོའི་པེ་ཀེ་ཊི་གཉིས་ཉོས་རེད་ཡ། པེ་ཀེ་ཊི་གཉིས་ཉོས་རེད་ད། ལྷོད་ལྷོད་ཞིག་ཟ། གཅིག་དེ་ལ་རྫོགས་བཏང་ལ་མགྱོགས་པོ་ཡོང་ནམ་ས་ཁ་པེ་ཞོ་ཨེ་འདྲ་ཞུང་འགྲོ་རེད་ད་ད། ཟ་ག་འགྲོ། ཨ་ནི། ཁྱོད་ཚོ་ཉི་མ་ཉི་མ་ང་སྐྲ་ཁ་ལ་དམར་པོ་འཛུལ་བཏང་རྒྱུ་ཞིག་ད། དེ་ཚོ་ཡིན་ན་ལས་འདི་ནང་འདི་འདི་བིལ་ཌིང་ཞིག་ད། ནང་འཛུལ་ཡ་ཡ། དེ་ལས། དེར་དེ། ད་ཐང་། དེ་ཚོ་མ་སྐྱེས་ཀྱི་ང་མིན་ནས་ཌའི་རེག་ཉོ་ཡ་ཡག་པོ་རེད་ད། ཨ་ནི་སྟོན་ད། ཝ། དེ་ཚོ་དེ་གང་ལ། དེ་ཚོ་ལེན་ད་གང་ཚོ་ཝང་ཚོའི་གྲོགས་གཅིག་པ་ཚོ་རེད། ཡོད་ཞིམ་པོ་འདུག་གང་ནས། དེ་ཧའི། དེ་ཡོད་སོབ་སོབ་འདུག་ནང་ལ་བཟོས་སྤྲོ་ཆེན་ཁོ་ལ་མ་ཟིན། ཡ་འདི། ང་ཚོའི་ཐེ་བ་ཅིག་གོ་ང་ལ་ཡོད་ཞིམ་པོ་འདུག་མ་ཆ་རེད་ཤིག་གྲོགས་ཤིག་ད་ཤིག་ཡ་མ་ཆ། མ་ཆ་ཤིག་ཨེ་ཤི་མོ། རེད་ཨང་། ཅོག་ལེ་ཊི་གོ་མ་ལ་ཅོག་ལེ་ཊི། ཅོག་ལེ་ཊི་མོ། དེ་དེ་ཤི་ར། ཨ་གཞན་པ་ཚོ་ཁ་ལ་ཤ། དེ་ཚོས་དེ་སའི་སེན་ཊར་ནང་ལོགས་ལ་རེད། ནས་འདི་ཡོད་ཤི་མོ་དེ་འདྲ་ས་ད་ཡོད་ཤི་མོ་སན་ཝིཆ་འགྲོ། ཨ་ནི་དེ་ལ། གོང་དུ་དེ་ཨེ་ཕོར་ཌེ་བལ་དོ། བུ་མོ་གཅིག་ལ་སྲང་བདུན་60། ཡ་ཨ་མ་ཁྱེད་ཆུང་ཆུང་དུ་ཡག་པོ་འདུག་དེ་ལ་སྔོན་མ་ང་ཚོ་ལ་ཅག་སྔོན་མ་ཡིན་མ་མ་དུ་སྤྱི་བཏང་དུས་སྐྱེས་ཡོད་ཌའི་རེག་དེ་ཡོང་ང་ནི་ཡིན་དེ། ཧོ་འདིར་སྐྱེས་འདིར། ཨེ་འགྲོ་ཆེ་ཡོད་ཕེ་སི་དེ། ཡག་པོ་ར། འདི་ག་རེ་ཡ། ཨ་ཅག་ང་ལོ་ལི་པོབ་གཅིག་དགོས་དེ། གཅིག་དང་50་རེད། ང་འདི་རོ་ཙག་ཙིག་གི་ཟས་དགོས། ཨོ་འདི་ག་རེ། གཅིག་པ། གཅིག་པ། འདི་ག་ཡིན་ན་འདི་ཡིན་ར། ཚོགས་ཆེན་50་རེད་ཤི་ངེས། འདི་ག་རེད། འདི་ཡོད་མེད་འོ་འདི་རང་ཡིན་ཡོད། ད་དེ། ཅང་ཅང་། ད་ཟ་ཡག་རེད་ཡོང་བ་ཡིན། ཁ་རེ་ད་ལྟ་མ་ཆ་མ་ཆ་དེ་ཟ་ངེས་འགྲོ་སོང་མ་ཆ་རེད་ཁ་རེ། མ་ཆ་མ་ཆ་ལ་ཁ་ཡོད་མ་ཆ། སོ་སོ་དེ་ད་ཨེ་འདྲ་སོབ་སོབ་ཅིག་ད། ཞིམ་པོ་འདུག Music licensing reimagined. 10 out of 10. ཁོང་ཚོ་གི་བར་གར་ཞིག་མ་ལས་བསྡད་པ། ཨ་ནི་ཁོ་ལ་ཇ་པན་ན་ཞིག་བར་གར་རུ་ལ་འོ་ར། ང་ཚོ་ཀྲིང་མོ་བ་ཞིག་བར་གར་ཞིག་ཡང་ངོ་བཙོང་ས་རེད་ཤི། སྙིང་རྗེ་མོ་རེད་སོང་ལ་ང་ཚོ་བསྡད་ས་འདི་ཨ་ནི་ནང་ལ་ཌའི་རེག་འཛུལ་ཤེས་ཡིན། རེད་ཀེག་ཡིན་ཟེར་བསྡད་ཡོད་རེད། ཨ་ནི་སེ་ཡིན་ད་ག་བལ་ཡུལ་ལ་ང་ཚོ་གི་ཇག་ཅིག་ཉོས་ཡོད། ཇག་ཆེན་པོ་ཞིག་ལ་ང་ཚོ་ཇག་ཕེ་ཇག་དེ་ཆུ་རེད། ཨ་ལ་ན་ཏིང་ཏེ་ཆེ་ར་ནི་ཆུ་བར་བ་ནས་ང་འགྲོ་ད། ད་ལྟ་ང་ཁ་ལག་ང་ཡིན། ཨ་ནི་འདི་ལ་ཞིམ་པོ་དེ་མི་འདི་བལྟ་གོ་ད་ལྟ་ང་ལ་དེ་ཝེ་ཇི་ཊེ་རི་ཡན་ལ་ཨོབ་ཤན་གཉིས་དེ་སོང་ང་ཡག་པོ་མཐོང་སོང་། ཁ་ལ་ན་གཅིག་འདི་རེད་ཤག་གཅིག་འགྲོ་ས་ཞིག་ཕ་ལེ་བར་རེད་ཤག་ཨ་ནི་ཟ་ཡི་ར་ནི་བྲོ་བ་བལྟ་གོ་ཨ་ནི་རི་བིའུ་སྤྲད་གོ་ཡང་ནི་ཞིམ་པོ་ཡོད་ན་ཁྱོད་ཚོ་ལ་གོ་ཡང་ནི་དེ་ལ་ཕེ་རོ་ནང་རེད། འདི་ངའི་བར་གར་རེད། ཧོཊ་སི་པའི་སི་ཅི་རེད། འདི་ཨ་ཅག་ཅི་ཀེན་རེད། འདི་ཀོརན་ནི་ཅི་རེད། འདི་ཡ་ཤ་མེད་ལྡན་བྱས་ཡ། འདི་ཕི་རིཊ་རེད། ཞིམ་མདོག་ཁ་པོ་རེད་ཟེར། ངས་ཀྱི་སི་མོལ་མུག་པང་ཞུ་ར་འདི་ཡ་མ་སྐྱེ་རེད། མ་སྐྱེ་ཡ་ཡོད་ཞིམ་པོ་འདུག་དེ་དང་ཐུང་རེད། ང་ཡ་ཐེངས་མ་དང་པོ་ཁ་ལག་ཝེ་ཇི་ཊེ་རི་ཡན་ལ་ཨོབ་ཤན་ལེན་གྱི་འགྲོ་ཞིམ་པོ་ཚོགས་ཡ། ཨོ་ཟེར་ཨོཕ་ཀོར་སི་ལ་ང་ནེག་སི་ཊའིམ་ལེན་ཡིན་པས། ཡེས། བལ་ཡུལ་ལ་འདི་རང་ཟ་ག་བྱེད་ཀྱི་ལེན་ཡིན་ནོ། ད་ལྟ་ངས་བར་གར་ཞིག་ཡ་དང་པོ་ཉིད་ངས་ཨ་ཅག་ལ་སོ་སི་རྒྱག་བཞིན་པ་ཅིས་ཤོར་སོ་ཡ་ཞིག་འདུག་དེ་མོ་ཙ་རི་ལ་རེད་ཤག་ནང་ལོགས་ལ། འདི་ཡ་ཀོན་ཀྲོག་ཡ་ཆུང་ཆུང་ཞིག་གྲོགས་ལི་འདུག་ཡ། ཞིམ་པོ་ཡོད་དེ་ངས་ཡ་ཞིམ་པོ། མགོ་ནས་ལེན་ཡིན་ཀྱང་། ང་མ་ཤི་ཏང་ཡིན་ལོག་ལ་ནི། ད་ང་ཚོས་ཟ་ཚང་མ་ཕྱི་ས་ཡོད། ནི་ཕི་རིཊ་ཅིག་ཁ་ཐག་ཁ་ལ་ནས་འདི་ཁོ་ར་ཨོ་ཕི་རིཊ་ཡོད་ཞིམ་པོ་འདུག་ཡ། ཇུ་མ་ཡ་ཕི་རིཊ་མ་ཉོས་ན་འགྲིག་ཕི་རིཊ་ལ་ད་བྲོ་བ་ད་ཤིག་འགྲོ་མི་འདུག་ལས་ཆག་པོ་ཤ་སི་པེག་ཆེ་ཤ་ཡོད་མང་པོ་ལྷག་ཁ་ལ་ན་བར་གར་དང་འདི་ཁོ་རང་གི་བྲོ་བ་རྒྱག་ཟེར་ཡ་འདི་ཡོད་ཞིམ་པོ། Oh my gosh, ཀེག་ཡོད་སྙིང་རྗེ་མོ་འདུག my dream cake ཧང་། འདི་ག་ལ་ད་ཨེ་འདྲ་ད་མེད་ཡོད། Oh my gosh, ཡོད་སྙིང་རྗེ་མོ་འདུག་དེ་ཏང་ཙུ་མ་བེལ་ཝིལ་ནས་རི་པབ་ལིག་ཨེ་འདྲ་སེ་ས་ནི་ལས། Music licensing reimagined. ཚང་མ་སོ་སོ་གུ་རུབ་གུ་རུབ་འགྲོ་རེད་དོ། དེ་ད་བི་ཡར་ད་ཚང་མ་དེ་ཚོང་འདུག་ལ་ཡིན་ད། Oh my gosh. གུ་རུབ་གུ་རུབ་ཀྱི་མདོག་དེ་ཤ་ནང་ལོ་ལ། ད་སི་ཁྱི་ལ་སུ་ཡང་ཚེ་འཇན་འདི་རེད། ད་དེ་ཤན་ཏི་ལི་ལ་སླེབས་སོང་། ད་དེ་ང་ཡང་མ་ཕྱི་མ་ཕྱི་ནས་བ་བལ་ཊི་འགྲོ་ཞིག་ཡ་བོ་རོ་ལ་ཅིག་ཡ་བ་བལ་ཊི་ལ་ནས་ཁ་ལ། ཡོད་ཞིམ་པོ་རང་ང་ཨོ་ནི་ཁ་སང་ཉི་མ་ཁོ་ཉི་འགྲོ་དེ་ཤི་ནས་རང་མ་ས། ཨ་ནི་ད་ཁ་ནས་མེ་ཊྲོ་སིམ་ཤན་ཏི་ལི། ཨ་འདི་བཏུང་བ་ད་ནང་འགྲོ་ཡིན། མ་ཕྱི་མ་ཕྱི། ད་ང་ལས་ནམ་ཡིན་དྲུག་པ་ཡང་ན་ང་གཅིག་གི་སུམ་བརྒྱ་ནས་ཁ་དྲོ་རེད། ད་ལྟ་ང་ཚ་ཡིན། ངའི་སྦྱིན་བདག་ལ་རེད་འདུག་སྦྱིན་བདག་ལ་མ་འགྲོ། ད་དེ་འདི་ངས་འདི་ཡ་ཆ་ཆེ་འདི་ངས་འདི་ཡོད་ཞིམ་པོ་ཡ། ཏུག་ཏུ་བཏང་ཡ་རུ་བ་འདི་མཉམ་དུ། འདི་ཕི་རེ་ཤི་འདུག་ཨ་ཅག་ཨ་ནི་ཇུས་ཕི་རེ་ཤི་ག་རང་ང་འདི་ཡོད་ཞིམ་པོ། དེ་ད་ང་ཡ་འདི་བཏུང་ཡ་ཡོད་ནི། ས་དེ་གི་ཡ་ཤ་བལ་བུལ་ལ་ང་ཚོ་བར་གར་ཟ་ས་ཤོ་ས་དེ་འདིར་དེ་ཀམ་ནི་གོ་མུ་ལ་ཤ་བལ་བུལ་ལ་ཨིན་ཅི་མིན་ཅི་འགྲོ་དགོས་མི་འདུག་ཤར་ལེ་ཁོ་རང་ལ་འདུག་ངས་འདི་ཅི་བཟོས་ཡོད་མ་རང་ནི་ཧ་མ་གོ་ཡ་ཇོ། ད་རིང་བལ་བུལ་ད་ག་གོམ་པ་ཡང་འདི་དེ་ར་ཡ་མ། ཨ་ནི་བཟོས་ཤ་ཇོ་ཞིམ་པོ་ཡ་ཧ་གོ་ས། ད་དུང་ཡ་ནི་ད་ནི་བི་ཌིའོ་འདི་དེ་རང་མཚམས་བཞག་ཡིན། ཨ་ནི་ད་ནེག་སི་ཁ་ལོ་རེ་ཝེ་ནས་ཌེ་དེ་ལ་ཁྱེད་ཚོ་ལ་ནི་བི་ལོག་གཞན་པ་ཅིག་སྟོན་འོ། སང་ཉིན་ང་ཚོ་པི་ལེ་ནིང་གཞན་པ་ཅིག་ཡོད། ག་འདུག་འདུག་ད། ཡ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱས་ཆེན་པོ་མ་བརྗེད་རོགས་གྱིས། རྗེས་མ་ཉིན་དུ་ཐུག་གོ། བཱའི་བཱའི། Music licensing reimagined. Everyone's got